དེ་རིང་དེ་ང་ད་མར་མེའི་རྒྱུན་འདི་ཧི་རོ་ཤི་མ། རྡུལ་ཕྲན་གྱི་མཚོན་ཆ་བེད་སྤྱོད་བྱེད་ས་དེ། ང་རུ་ཤི་རུ་ལི་མ་ག་ས་དེ་ཧི་རོ་ཤི་མ་ལ་ང་སླེབས་པ་རེད། དེ་ཧི་རོ་ཤི་མ་ལ་སླེབས་པའི་ཁ་ཐུག་ལ་རྡུལ་ཕྲན་མཚོན་ཆའི་འོག་ལ་ཡ་མི་མང་པོ་ཞེ་པོ་ཅིག་ཤི་བ་རེད། ང་དེ་ཡི་དེ་དྲན་བྱས་ངས་ལོ་རྒྱུས་ཏོག་ཙམ་ཤེས་ཀྱི་ཡོད་རེད། ཨ་ནི་སེམས་ཞེ་པོ་ཅིག་སྐྱོ་སོང་། ད་འཛམ་བུ་གླིང་འདི་རྡུལ་ཕྲན་གྱི་མཚོན་ཆ་མེད་བསྡད་པ་ཞིག་ད་བྱུང་རོགས་བྱས་ན་ཅི་མ་རུང་བསམ་པ་ཞིག་གིས་སྨོན་ལམ་ཞེ་དྲག་བརྒྱབ་པ་ཡིན། ད་དུས་ད་བར་དམག་འཁྲུག་ད་མུ་མཐུད་ནས་འགྲོ་གི་ཡོད་རེད། མི་གསོད་ཁྲག་སྦྱོར་ད་མུ་མཐུད་ནས་བྱེད་ཀྱི་ཡོད་རེད་དེ། ཡིན་ནའི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་ནས་ད་དམག་འཁྲུག་མཚམས་བཅད་ཡ་ཅིག་བར་གླགས་བྱུང་ཡོད་མ་རེད། ད་ཕལ་ཆེར་ཡོང་གི་མ་རེད། འཛམ་བུ་གླིང་ག་ས་ག་ནས་རྡུལ་ཕྲན་མཚོན་ཆ་ལ་ངོ་རྒོལ་བྱེད་ཡ་དེ་ཤུགས་ཇེ་ཆེ་ཇེ་ཆེ་འགྲོ་བསྡད་ཡ་ཅིག་གི། ཨེ་ནི་དངོས་ཡོད་གནས་ཚུལ་ཅིག་གི་བསམ་བློ་འཁོར་མཁན་ཚོས་རྡུལ་ཕྲན་གྱི་མཚོན་ཆ་བེད་སྤྱོད་བྱས་པ་ཡིན་ན་སྲོག་ཆགས་མང་པོ་ལ་ཡ་ཨེ་ནི་སྡུག་བསྔལ་མྱོང་གི་ཡོད་པ་གསལ་པོ་ཞེ་པོ་ཅིག་རེད། བྱས་ད་དེ་རིང་དེ་གནས་ཁྱད་པར་ཅན་དེ་ཨེ་ནི་ཧི་རོ་ཤི་མའི་མེའི་རྒྱུན་དེ་འདྲ་ཅིག་ཨེ་ནི་དེ་འདྲ་ཡང་དེ་ཡོད་པ་བྱས་བྱས། ང་ཚོ་སྨོན་ལམ་རྒྱག་ཡག་གི་ད་གོ་སྐབས་འདུག་བྱུང་བ་རེད།